ད་ལས་འབྲས་ཀྱི་རྣམ་གཞག་དེ་ད་ང་རང་ཚོ་ནང་པ་གཅིག་ངོས་ནས་བཤད་པ་ན་ཧ་ཅང་གི་གལ་ཆེན་པོ་རེད། སྤྱིར་བཏང་ད་ཆོས་ལུགས་ད་འཛམ་བུ་གླིང་ལ་ཆོས་ལུགས་མང་པོ་འདུག་སེ་ཡོད་བསྡད་ཅིག་རེད། ད་ཧིན་དུའི་ཆོས་ལུགས་ཟེར་ན་འདྲ། བྲམ་ཟེའི་ཆོས་ལུགས། ད་ནང་བཞིན་གྱི་ཀིར་ཆིན་ད་ཡེ་ཤུ་གི་ཆོས་ལུགས། ད་ནང་བཞིན་མུ་སི་ལིམ་རེད་བ། ཁ་ཆེ་ཆོས་ལུགས། ཨ་ནི་ཇེན། ད་ང་ཚོ་བུ་དྷི་ཛམ་ད་ནང་པ་བྱས་བྱས་ནས་ད་ཅིག་འཛམ་གླིང་ད་ཆོས་ལུགས་མང་པོ་ཡོད་དུས། ད་ཆོས་ལུགས་སོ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 ་གི་འགྲེལ་བཤད་བྱེད་སྟངས་མི་འདྲ་མི་འདྲ་ཡོད་རེད། ད་ཆོས་ལུགས་མང་ཆེ་བ་ད་ལྟ་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་རེད། ཆོས་ལུགས་མང་ཆེ་བ། ད་བྲམ་ཟེ་ཆོས་ལུགས་ནང་བྱས་པ་ཡིན་ན། ད་གྲངས་ཅན་པ། བྱེ་བྲག་པ། རིགས་པ་ཅན་པ། དཔྱོད་པ་པ། ད་ཁོ་རང་ཚོ་ཚང་མས་འཇིག་རྟེན་བཀོད་པ་པོ་ཁས་ལེན་བསྡད་ཀྱི་ཡོད་རེད། ད་རྩ་བའི་གྲངས་ཅན་པ་ལ་གྲངས་ཅན་ལྷག་བཅས་དང་ལྷག་མེད་པ་བཅས་བྱས་ནས། ད་ཡང་གྲངས་ཅན་ལྷག་མེད་པ་ཡིན་ན་ནི་ཡང་གཙོ་བོ་འཇིག་རྟེན་བཀོད་པ་པོ་ཟེར་ན་ད་གཙོ་བོ་སྤྱི་གཙོ་བོ་དེ་འདྲའི་འདྲ་ཅིག་རྩ་བའི་ད་གྲངས་ཅན་ལྷག་བཅས་ལྷག་མེད་གཉིས་ཀྱི་སྤྱི་གཙོ་བོ་ཤེས་དགོས་པ་རེད་དེ། གྲངས་ཅན་ལྷག་བཅས་པའི་བྱས་ན་ད་གཙོ་བོ་སྤྱི་གཙོ་བོ་དང་ཨ་ནི་ལྷ་དབང་ཕྱུག་གཉིས་ཀའི་ད་མར་གྲུབ་བསྡད་པའི་འདྲ་ཅིག་ད་གྲངས་ཅན་ལྷག་མེད་པ་ཡིན་ན་ད་གཙོ་བོ་སྤྱི་གཙོ་བོ་རང་གི་ཐོག་ནས་འགྲེལ་བཤད་བྱེད་བསྡད་ཡོད་རེད། དེ་ནས་ད་གཅེར་བུ་པ་ཡིན་ན་ད་ནང་པ་ནང་བཞིན་བྱས་ནས་པའི་འཇིག་རྟེན་བཀོད་པ་པོ་མི་འདོད་པ་འདི་རེད། འདི་ཙང་ད་ཆོས་ལུགས་ནང་ལོགས་ལ་འཇིག་རྟེན་བཀོད་པ་འདོད་པ་དང་མི་འདོད་པ་བྱས་ནས་དབྱེ་བ་གཉིས་ཕྱེ། ད་བཀོད་པ་པོ་འདོད་མཁན་ནང་ལོགས་ལ་དེ་སྔའི་གི་ད་ཅིག་ཧིན་དུ་གི་ཆོས་ལུགས་ཀྱི་ད་ཅིག་ནང་གསེས་ཀྱི་ད་བྱེ་བྲག་པ་གྲངས་ཅན་པ་ད་ནང་བཞིན་གྱི་དཔྱོད་པ་པ་འདི་འདྲའི་དབྱེ་བ་མང་པོ་ཅིག་འདུག་ཨ་ནི་ད་ནང་བཞིན་ཡེ་ཤུ་ཁ་ཆེ་དེ་གི་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་འདི་ཆགས་བསྡད་ཡོད་རེད། ད་ནང་པ་སངས་རྒྱས་པ་དང་གཅེར་བུ་པ་དང་གྲངས་ཅན་ལྷག་མེད་པ་དེ་ཚོས་ད་འཇིག་རྟེན་བཀོད་པ་པོ་མི་འདོད་པ་འདྲ་བོ་ཅིག་རེད། གྲངས་ཅན་ལྷག་མེད་པ་དེ་ཕལ་ཆེར་འཇིག་རྟེན་བཀོད་པ་པོ་མི་འདོད་པའི་འདི་འདྲ་བོ་ཅིག་རེད། ད་གཅེར་བུ་པ་དང་ནང་པ་གཉིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད་དེ། ད་མི་འདྲ་བ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་གཙོ་བོ་པའི་ཅིག་ལས་འབྲས་ཀྱི་རྟེན་གཞིའི་བདག་ཟེར་ན་འདྲ། ལས་ཀྱི་འབྲས་བུ་ལོངས་སྤྱོད་པ་པོའི་བདག་དེ། གཅེར་བུ་པའི་རྟག་གཅིག་རང་དབང་ཅན་གྱི་བདག་ཟེར་ན་རྟག་པ་གཅིག་པུ་རང་དབང་དེ་འདྲ་ཅིག་བཤད་བསྡད་ཡོད་རེད། ནང་པ་སངས་རྒྱས་པའི་བདག་དེ་ཨ་ནི་པའི་མི་རྟག་པ་ཡིན་པ། ཨ་ནི་གཞན་དབང་ཅན་ཡིན་པ། ཆ་བཅས་ཡིན་པ་བཅས་བྱས་ནས་ད་འདི་འདྲའི་གང་ལྟར་བདག་དེ་རང་དབང་བ་བདག་ཏུ་གྲུབ་པ་འདོད་མི་འདོད་ཀྱི་ཁྱད་པར་ཡོད་རེད། འདི་ཡིན་ཙང་ད་ང་རང་ཚོའི་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ད་ཅིག་མཐའ་ཡས་པ་ཅིག་ཡོད་རེད་བ། ད་འདི་གས་དེ་ག་ནས་བྱུང་བ་རེད། ག་འདྲས་རེད། མར་འགྲེལ་བཤད་བྱེད་པའི་སྐབས་ལ་ཡང་འཇིག་རྟེན་བཀོད་པ་པོའི་འདོད་མཁན་ཚོས་ད་མང་ཆེ་བས་འཇིག་རྟེན་བཀོད་པ་པོས་བྱས་པ་རེད་ཟེར་ཡ་འདྲ་ཞིག་ང་རང་ཚོ་ནང་པ་སངས་རྒྱས་པས་བྱས་པ་ཡིན་ན་རང་རང་གི་ཨ་ནི་ལས་ལས་བྱུང་བ་རེད། ལས་བསགས་པ་ལ་བརྟེན་བྱུང་བ་རེད་ཟེར་ཡ་འདྲ་ཞིག་ད་འགྲེལ་བཤད་མི་འདྲ་བ་འདི་འདྲའི་འདྲ་ཞིག་རེད། ད་འདི་གཉིས་ནང་ལོགས་ལ་ཡ་འགྲེལ་བཤད་ཕེ་ད་འདུག་སེ་བལྟས་པ་ཡིན་ན། ད་གཙོ་བོ་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་གཅིག་དང་མི་འདོད་པའི་ཆོས་ལུགས་གཅིག་བཅས་བྱས་ནས་ཁག་གཉིས་སླེབས་ཡོང་གི་རེད། ད་མི་འདོད་པའི་ཆོས་ལུགས་དེའི་ནང་ལ་གཅེར་བུ་པ་ཡོད་པ་བྱས། ད་ནང་པ་ཡོད་པ་བྱས། ད་ཁོ་གཉིས་ལ་ཡང་ཨ་ནི་བདག་ཟེར་ཡ་དེ། ང་ཚོ་གང་ཟག་ཟེར་ཡ་དེ། ད་ཅིག་རྟག་པ་ཡིན་དང་མི་རྟག་པ་ཡིན། བདག་ཏུ་གྲུབ་མ་གྲུབ་འདི་འདྲའི་དབྱེ་བ་གཅིག་མ་གཏོགས་གཞན་འཇིག་རྟེན་བཀོད་པ་པོ་མི་འདོད་པ་གཅིག་པ་རེད་བ། དེ་ཙང་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོའི་ཆོས་ལུགས་ནང་ལོགས་ལ་ཡ་ད་གཙོ་བོ་འདྲ་བོ་དེ་ག་རེ་བྱས་ན་མ་བྱས་ན་ཡ་དཀོན་མཆོག་ལ་ཡ་ཡོད་པའི་འདྲ་བོ་ཅིག་དཀོན་མཆོག་གི་ཕ་གི་ཡ་ཡོད་པའི་བཟོ་འདྲ་བོ་ཅིག་ང་ཚོ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ང་རང་ཚོའི་ཆོས་ལུགས་འདི་གའི་ནང་བྱས་པ་ཡིན་ན། ཨ་ནི་ཅིག་གཙོ་བོ་སོ་སོ་ལ་ཡ་མ་ཡོད་དེ་ངེས་འདྲ་བོ་ཅིག་བཅོམ་ལྡན་འདས་ཀྱི་མདོའི་ནང་ལ། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། འདི་གསུངས་ཡོད་རེད་བ། འདི་རེད། བྱས་ན་གཙོ་བོ་སོ་སོ་རང་ལ་ཡ་ཐུག་བསྡད་པའི་བཟོ་འདྲ་ཅིག་འདི་རེད། འདི་ད་ཁྱད་པར་གཅིག་རེད། ཁྱད་པར་གཅིག་རེད། དེ་ནས་གཅིག་ལ་ཡ་ད་ང་ཚོ་འགྲེལ་བཤད་མང་པོ་གཅིག་ད་ཕྱི་སྣོད་ཀྱི་འཇིག་རྟེན་བཀོད་པ་གྲུབ་སྟངས་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་འདི་ཚོ་ལ་ཡིན་ན་མི་འདྲ་མི་འདྲ་ཡོང་ཡ་ཡིན་ན་འདྲ། ད་འདི་གས་དེ་ཨ་ནི་ག་འདྲས་གྲུབ་པ་རེད། ག་རེ་བྱས་ནས་བྱུང་བ་རེད། ག་འདྲས་ག་འདྲས་རེད་ཟེར་ལབ་ཡོང་དུས་ཙང་ལ་ཡ། འཕྲལ་གྱི་ད་རྒྱུ་དང་རྐྱེན་ཅིག་ཡོད་ཡོད་རེད་དེ། ད་གཙོ་བོ་ཕུགས་ཀྱི་རྒྱུའི་སྒང་ལ་ཐུག་འགྲོ་དུས་ཙང་ལ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོའི་འགྲེལ་བཤད་བྱེད་སྟངས་ཁོ་རང་ཁོ་རང་མི་འདྲ་ཡོད་རེད། ཨ་ནི་ནང་པ་སངས་རྒྱས་པའི་འགྲེལ་བཤད་བྱེད་སྟངས་མི་འདྲ་ཡོད་རེད། དཔེར་ན་ང་ཚོ་འཛམ་བུ་གླིང་འདི་ག་འདྲས་བྱུང་བ་རེད། ཐོག་མ་ག་འདྲས་བྱུང་བ་རེད། ག་འདྲས་ཅིག་གྲུབ་པ་རེད། དྲི་བ་འདི་འདྲའི་གཅིག་ལ་ཡ་འཇིག་རྟེན་བཀོད་པ་པོའི་འདོད་མཁན་གྱི་ཆོས་ལུགས་ཚོའི་ད་ལན་བྱེད་སྟངས་གཅིག་ནང་པ་སངས་རྒྱས་པའི་ལན་བྱེད་སྟངས་གཅིག་བེར་ཁག་ཁག་ཡོད་རེད། བྱས་ཙང་ད་ང་རང་ཚོ་ནང་པ་ཡིན་ན་ད་གཙོ་བོ་ཨ་ནི་ད་ལས་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་ཅིག་ད་གཙོ་བོ་འདིའི་སྒང་ནས་འགྲེལ་བཤད་བྱེད་བསྡད་ཡོད་རེད། འགྲེལ་བཤད་བྱེད་བསྡད་ཡོད་རེད། ད་འདི་ལ་ཡང་ང་ཚོ་ནང་པའི་ངོས་ནས་མར་སྒྲོམ་གཞི་འདྲ་བོ་ཅིག་མར་བཤད་པ་ཡིན་ན། ད་གཙོ་བོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ། རྟེན་འབྲེལ་ཟེར་ཏེ་ད་འདི་ཞེ་པོ་གལ་ཆེན་པོ་རེད། ནང་པའི་ད་ནམ་རྒྱུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གསུང་ཡས་ཀྱི་ད་ལྟ་བ་རྟེན་འབྱུང་ཟེར་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ད་རྟེན་འབྱུང་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་མར་བཤད་པའི་སྐབས་ལ་ཡང་འགྲེལ་བཤད་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲེལ་བཤད་རིམ་པ་གསུམ་གསུངས་ཡོད་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན། ཨ་ནི་རྟེན་འབྲེལ་པའི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཏེ། མིང་ཙམ་ལ་བརྟེན་ནས་གྲུབ་པ། བརྡ་ཙམ་ལ་བརྟེན་ནས་གྲུབ་པ། འདི་དང་འདི་རེད་ཟེར་ནས་ད་མིང་བཏགས་པ་ཙམ་གྱི་བརྡ་ཙམ་གྱི། ད་ཐོག་མར་ཨ་ནི་འདོད་རྒྱལ་མཁན་པོས་མིང་འདོགས་མཁན་གྱི་ཐོག་མར་འདི་འདི་རེད་འདི་འདི་མ་རེད་ཟེར་བཞིན་འདི་འདྲའི་གི་མིང་བཏགས་པ་ཙམ་གྱི། ཨ་ནི་མིང་དེ་རྗེས་སུ་འབྲང་བའི་རྟོག་པས་འཛིན་པ་ཙམ་གྱི་ད་དེ་ཙམ་གྱིས་གྲུབ་པ་རེད་ཟེར་ཡ་འདྲ་ཅིག་དེ་འདྲའི་གི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཡ་དེ་ད་དེ་ཧ་ཅང་གི་རྟེན་འབྲེལ་ཕྲ་མོ་དེ་རེད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཡ་དེ། དེ་ནས་རྟེན་འབྲེལ་དེ་ལས་རགས་ཙམ་ཅིག་རིམ་པ་གཅིག་ག་རེ་སོང་རེད་ཟེར་ན། ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཡ་འདྲ། ད་ང་ཚོ་ཁང་པ་གཅིག་ཡིན་ན་ཡང་སྒོ་དང་སྒེའུ་ཁུང་དང་གཅིག་མང་པོ་གཅིག་ལ་བརྟེན་ནས་པའི་ཁང་པ་ཟེར་ལབ་དགོས་རེད་བ། གཅིག་པའི་སྒོ་གཅིག་པོ་ལ་ཡང་ཁང་པ་ལབ་ཀྱི་མ་རེད། སྒེའུ་ཁུང་གཅིག་པོ་ལ་ཁང་པ་ལབ་ཀྱི་མ་རེད། གཅིག་ད་གཡས་གཡོན་གཅིག་འདི་འདྲའི་ཆ་ཤས་མང་པོ་ཞིག་ཡང་ཚོགས་ནས་གྲུབ་ནས་ནི་འདི་འདྲའི་ཅིག་ཁོ་ཡི་ཅིག་ཁང་པའི་བྱ་བ་བྱེད་ཐུབ་མཁན་ཅིག་ལ་ཁང་པ་ཟེར་ལབ་བསྡད་ཀྱི་ཡོད་རེད་བ། འདི་རེད་བ། འདི་འདྲའི་གི་རང་གི་ཆ་ཤས་རང་གི་ད་གདགས་གཞི་ཡང་ན་ཡན་ལག་དང་ཡན་ལག་ཅན་ཆ་དང་ཆ་ཅན་འོ་འདི་འདྲའི་གི་ད་ཅིག་རྟེན་འབྲེལ་རིམ་པ་གཉིས་པ་ཅིག་གསུངས་ཡོད་རེད། དེ་ནས་དེ་ལས་ད་རགས་པའི་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་རེད། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། འབྲས་བུ་དེ་རྒྱུ་ལ་བརྟེན་ནས་འབྱུང་བ་ཟེར། འབྲས་བུ་གང་དང་གང་ཡིན་ན་ཡང་རང་རང་གི་རྒྱུ་རེ་རེ་ཡོད་རེད། རྐྱེན་རེ་རེ་ཡོད་རེད། རྒྱུ་ག་འདྲས་ཅིག་ན་ཁོ་ལ་ཡང་འབྲས་བུ་རེ་རེ་གྲུབ་ཡག་གི་ནུས་པ་ཡོད་རེད་ཟེར་ཡ་ཅིག་རྒྱུ་འབྲས་ཀྱི་རྣམ་གཞག་ཅིག་དེ་རེད། འདི་ཚོ་ད་རྟེན་འབྲེལ་གྱི་མར་ཅིག་རགས་པ་བྱས་ན་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བྱེད། དེ་ལས་ཕྲ་བ་རིམ་པ་གཉིས་པ་བྱས་ན། རང་གི་གདགས་གཞི་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཏེ། ད་འདི་དབུ་མ་རང་རྒྱུད་པས་ཤེས་ཐུབ་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཏེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱིས་འགྲེལ་བཤད་བྱས་ཡ་ཅིག་རེད། ད་རང་གི་གདགས་གཞི་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཏེ་དབུ་མ་རང་རྒྱུད་པ་ཚོས་ཤེས་བསྡད་ཡ་དེ་རེད། ད་འདི་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཡ་དེ་དབུ་མ་ཐལ་འགྱུར་བས་བཤད་ཡ་གི་ད་རྟེན་འབྲེལ་ཕྲ་མོའི་རྣམ་གཞག་དེ་རེད། བྱས་ཙང་འདི་འདྲས་ཀྱི་ད་རྟེན་འབྲེལ་ཕྲ་རགས་རིམ་པ་གསུམ་ཡོད་པ་ཞིག་རིམ་པ་དང་པོ་དང་གཉིས་པ། ག་ས་རིམ་པ་གཉིས་པ་རང་གི་གདགས་གཞི་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཏེ་ཆོས་ཐམས་ཅད་སྟེང་ཁྱབ་ཐུབ་ཀྱི་ཡོད་རེད། རྒྱུ་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཏེ་འདུས་བྱས་ལ་མ་གཏོགས་འདུས་མ་བྱས་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་ད་རྟེན་འབྲེལ་རིམ་པ་གསུམ་ཡོད་པ་བྱེད། ད་འདིའི་ནང་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་ལབ་ཡ་དེའི་ནང་ནས་ད་ང་ཚོ་ལས་འབྲས་ཀྱི་རྣམ་གཞག་ཟེར་ཏེ། ལས་རྒྱུ་འབྲས་ཟེར་འདིའི་ནང་ལོགས་ལ་དབྱེ་བ་ཕྱེ་བ་རེད། དཔེར་ན་ང་ཚོ་ལས་འབྲས་ལས་འབྲས་ཟེར་ནས་ད་ང་ཚོ་མི་མང་ཆེ་གི་ད་ཁ་ལ་ཡང་འཇགས་བསྡད་ཡོད་རེད་བ། ལས་རྒྱུ་འབྲས་ད་ང་ཚོ་ལས་རེད་ཟེར་ཡ་འགྲོ། ལས་རྒྱུ་འབྲས་རེད་ཟེར་ཡ་འགྲོ། ད་ལས་ཀྱི་འབྲས་བུ་རེད་ཟེར་ཡ་འགྲོ། མང་ཆེ་ཁ་ལ་ཡང་འཇགས་བསྡད་ཡོད་རེད། ད་ཡིན་ན་དྲི་བ་ཅིག་ཡ་ཁོ་བྱས་པ་ཡིན་ན། ལས་འབྲས་ཟེར་ན་ག་རེ་རེད། ལས་ཟེར་ན་ག་རེ་རེད། རེད་བ། སྤྱིར་བཏང་ལས་འབྲས་ཟེར་དུས་ད་ལས་དང་ལས་དེ་གི་འབྲས་བུ་གཉིས་ཡ་གཅིག་པའི་བསྡུས་བཞག་པའི་མིང་གཅིག་རེད་བ། ཚིག་བསྡུས་བྱས་བཞག་པའི་མིང་གཅིག་རེད། དེ་ཡིན་ཙང་ད་ལས་དང་དེ་གི་འབྲས་བུ་ཟེར་ད་ལས་འབྲས་ཟེར་འདུག་ཟེར། སྤྱིར་བཏང་ད་ལས་ཟེར་ན་ག་རེ་རེད་ཟེར། ང་ཚོ་རེད་བ། ལས་ཟེར་ན་ག་རེ་རེད་ཟེར། ད་ནང་པ་སངས་རྒྱས་དཔེར་ན་ང་ཚོ་ཕྱི་རོལ་པ་ཡང་ན་པའི་ནང་པ་མ་ཡིན་པ་གཞན་པ་ཚོས་ད་ཁྱེད་རང་ཚོ་ནང་པའི་ངོས་ནས་ལས་སྐོར་མང་པོ་བཤད་ཀྱི་འདུག་ཨ་ནི་ད་འོ་ན་ལས་ཟེར་ན་ག་རེ་ཟེར་ནས་དྲི་བ་གཅིག་ཚུར་འགོད་པ་ཡིན་ན་རེད་བ། ད་ང་ཚོས་ལན་གཅིག་བྱེད་དགོས་རེད་བ། ནམ་རྒྱུན་ཁ་ནས་ད་ལས་ལས་ཟེར་མང་པོ་བཤད་བསྡད་ཀྱི་ད་ལས་ག་རེ་ཟེར་ན། ལས་ག་རེ་ཟེར། ཇ་འཐུང་པ་དེ་ལས་རེད་པས་ཟེར། སྐད་བཤད་པ་དེ་ལས་རེད་པས་ཟེར། ད་རེད་བ། ད་ལས་དེ་ལས་ཟེར་དེ་ག་རེ་ཟེར་དྲི་བ་འདི་བྱས་པ་ཡིན་ན། བྱས་ཙང་ད་དེ། ནམ་རྒྱུན་ད་དོ་སྣང་མ་བྱེད་དུས་ཁ་ནས་ལབ་བསྡད་པ་གང་ཞིག་ཅིག་ལ་འདི་འདྲའི་རིགས་ད་མང་པོ་ཞིག་ཡོད་རེད། ད་དེ་ང་ཚོ་ནང་ཆོས་སློབ་སྦྱོང་མ་བྱས་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད་བ། ད་དེ་སློབ་སྦྱོང་མ་བྱས་པའི་འདི་རེད་བ། ད་ཁ་ནས་ལབ་དགོས་པ་རེད། ཅིག་མང་པོ་ཅིག་ལབ་དགོས་རེད་དེ་ད་ག་རེ་ཟེར་མ་ཅིག་དྲི་བ་ཅིག་ཁོ་བྱས་བྱས་ནས། ཁོ་བྱེད་དུས་ཡང་ལན་ཐེབས་མ་ཐུབ་པའི་རིགས་མང་པོ་ཅིག་ཡོང་འདུག་ཨ། འདི་ཚོའི་རིགས་དེ་ད་ནམ་རྒྱུན་ནས་ནང་ཆོས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་གཞུང་ནང་ལ་ཐོག་མེད་བདེ་སྡུག་ལས་ལས་ཡིན། ད་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་འདུག་ཟེར་ན། སྤྱི་བཏང་གི་རྒྱུ་འབྲས་རིམ་པ་གཅིག་ཨ་ནི་རྒྱུ་འབྲས་འདིའི་རིམ་པ་འདིའི་ནང་ལོགས་ལ་ཡ། ད་གང་ལྟར་བྱེད་པ་པོ་གང་ཟག་གཅིག་གིས་ཨ་ནི་གཅིག་ད་གང་ལྟར་བྱ་བ་དང་འབྲེལ། ཡུལ་ལ་འཇུག་པའི་བྱ་བ་དང་འབྲེལ་བའི་དེ་འདྲའི་ཆ་གཅིག་ལ་ཡ། ད་ག་རེ། ལས་ཟེར་འདྲ་ཅིག་རེད་བ། ད་དེ་ཡང་ཀུན་སློང་གི་ཁྱད་པར་དང་འབྲེལ་བ། རེད་བ། ད་དེ་ཡང་ང་ཚོ་ཅིག་མཚན་ཉིད་རིག་པའི་གཞུང་ནས་ཁྱབ་མ་ཁྱབ་ཀྱི་ད་ཅིག་ཁྱབ་མཐའ་བཅད་ནས་ལྟ་ས་བཏང་བ་ཡིན་ན་ཡང་ག་འདྲའི་ཆགས་ཀྱི་ཡོད་ན། ད་སྤྱི་བཏང་སྤྱི་སྤོམ་འདྲ་བོ་བྱས་པ་ཡིན་ན། བྱེད་པ་པོ་གང་ཟག་གཅིག་གིས་ད་ཡུལ་ལ་འཇུག་པའི་བྱ་བ། རེད་བ། དེ་འདྲའི་གི་བྱ་བའི་ཁྱད་པར་དང་འབྲེལ་བ། ཀུན་སློང་ཁྱད་པར་དང་འབྲེལ་བའི་ད་བྱ་བ་ཟེར་ན་ད་དེ་འདྲའི་རོ་གཅིག་སྒོ་ནས་བཤད་ཡ་གཅིག་རེད། ལས་ཟེར་ཡ་དེ། ད་ལས་དེ་ལ་མར་ཕྱེ་ཡོང་དུས་ཙང་ལ་ཡ། ཨ་ནི་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ཟེར། ད་དེ་ལ་ཡང་གྲུབ་མཐའ་སོ་སོའི་གི་ཁྱད་པར་ཕྱེ་སྟངས་མི་འདྲ་བ་ཡོད་རེད། ལུས་ཀྱི་ལས་དང་ངག་གི་ལས་ལས་ཡིན། ཡིད་ལས་དེ་ཡང་ལས་མ་ཡིན། ལས་ཀུན་ནས་སློང་བྱེད་ཀྱི་ཨ་ནི་ཀུན་སློང་རེད་ཟེར་ནས་ཀུན་སློང་ལ་ཡ་བྱ་ངན་ཡོད་རེད། ད་གང་ལྟར་ལས་ལ་ཡ་ཨ་ནི་པའི་ལུས་ཀྱི་ལས་ངག་གི་ལས་ཡིད་ལས་ཟེར། ཨ་ནི་དགེ་བའི་ལས་མི་དགེ་བའི་ལས་ལུང་མ་བསྟན་གྱི་ལས་ཟེར། ད་ཅིག་དེ་འདྲའི་གི་ད་ལས་ཀྱི་རྣམ་གཞག་ཧ་ཅང་རྒྱས་པོ་གསུངས་ཡོད་རེད། མདོའི་ནང་ལ་ཧ་ཅང་རྒྱས་པོ་གསུངས་ཡོད་རེད། ང་རང་ཚོ་དཔེ་ཆའི་ནང་ལ་དཔེ་རྒྱས་པོ་གསུངས་ཡོད་རེད། དཔེར་ན་མཛོད་ཡིན་ན་མཛོད་གནས་བཞི་པའི་ནང་ད་ལས་ཀྱི་རྣམ་གྲངས་15་བྱས་བྱས་ནས་ལས་ཀྱི་རྣམ་གཞག་ཧ་ཅང་གི་རྒྱས་པོ་གསུངས་ཡོད་རེད། དེ་རེད། བྱས་ཙང་འདི་གའི་རིགས་དེ་ད་ང་ཚོ་པའི་རྒྱས་བཤད་དེ་ཞུ་མ་དགོས་པ་བྱེད། ད་གང་ལྟར་ཨ་ལས་ལས་ཟེར་ཡ་དེ་ང་ཚོས་བྱེད་པ་པོ་གང་ཟག་གཅིག་གི་ཡུལ་ལ་འཇུག་པའི་ད་བྱ་བ་དེ་འདྲའི་འདྲ་བོ་ཅིག་སྒོ་ནས་མར་བཤད་དགོས་ཀྱི་འདུག་ཡུལ་ལ་འཇུག་པའི་བྱ་བ་དེ་འདྲའི་ཅིག་ལ་ཡ། འདི་ལ་ཡ་ད་ཀུན་སློང་ཁྱད་པར། ངོ་བོའི་ཁྱད་པར། གྲོགས་ཀྱི་ཁྱད་པར། མཚུངས་ལྡན་ཁྱད་པར། ད་དེ་འདྲའི་གི་ཅིག་རྣམ་གྲངས་མང་པོའི་སྒོ་ནས་ད་དགེ་བའི་ལས་དང་མི་དགེ་བའི་ལས་དང་ལུང་མ་བསྟན་གྱི་ལས་ལ་ཡང་འགྲོ་ཡ་འདུག་གསུངས་བསྡད་ཡོད་རེད། འདི་ཡིན་དུས་ཙང་ད་ང་ཚོ་ལས་ཟེར་ཡ་དེ། ལས་འབྲས་ལ་ཡ་ད་ང་ཚོ་ཡིད་ཆེས་པ་རེད་བ། ལས་འབྲས་ལ་ཡིད་ཆེས་པ། ད་གང་ལྟར་ལས་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བའི་འདི་འདྲའི་གི་ད་ལས་འབྲས་ཀྱི་རྣམ་གཞག་འདི་ལ་ཡ་ཡིད་ཆེས་པའི་ཡིད་ཆེས་དེ་ལམ་རིམ་གཞུང་ནང་བྱས་པས་ན་དེ་ལས་ཐམས་ཅད་ཀྱི་རྩ་བ་ཡིན་གསུངས་ཡོད་རེད། དེ་ལས་ཐམས་ཅད་ཀྱི་རྩ་བ་ཡིན། དེ་རེད། ད་འདི་མར་ལས་འབྲས་རྣམ་གཞག་བཤད་པའི་སྐབས་ལ་ཡ་ཨ་ནི། པའི་ས་བཅད་མང་པོ་ཅིག་བཀྲམ་ནས་ད་གནད་འགག་ཆེ་བ་འདྲ་བོ་དེ་བཞི་གསུངས་ཡོད་རེད། ག་རེ་ཟེར་ན། ལས་ངེས་པ། ལས་འཕེལ་ཆེ་བ། ཨ་ནི་ལས་བྱས་པ་ཆུད་མི་ཟ་བ། ཨ་ནི་ལས་མ་བྱས་པ་དང་མི་འཕྲད་པ་བྱས་བྱས་ནས་ད་གནད་འགག་ཆེ་བ་འདྲ་བོ་དེ་བཞི་རེད། ལས་ངེས་པ་བྱེད། ལས་འཕེལ་ཆེ་བ་བྱེད། ལས་མ་བྱས་པ་དང་མི་འཕྲད་པ་བྱེད། བྱས་པ་ཆུད་མི་ཟ་བ་བྱས་ནས་ད་ས་བཅད་གནད་འགག་ཆེན་པོ་བཞི་གསུངས་ཡོད་རེད། ད་འདི་བཞིའི་ནང་ནས་དང་པོ་དེ་ག་རེ་ཟེར་ན། ལས་ངེས་པ་ཟེར་དེ་རེད། ལས་ངེས་པ་ཟེར་དུས། ང་ཚོ་སྤྱི་བཏང་གི་ཕྱི་ཡི་རྒྱུ་འབྲས་ཡིན་ན། འབྲས་བཏབ་ནས་ཁོ་འབྲས་སྐྱེ་གི་རེད། ནས་བཏབ་ནས་ནས་སྐྱེ་གི་རེད། ཞོག་ཁོག་བཏབ་ནས་ཞོག་ཁོག་སྐྱེ་གི་རེད། སྲན་མ་བཏབ་ནས་སྲན་མ་སྐྱེ་གི་རེད། ཁོ་ར་གཅིག་ཉེར་ལེན་རྒྱུ་ས་བོན་ག་རེ་ཡིན་ན་ཨ་ནི་ དེ་ལ་གྲོགས་བྱེད་མཁན་ཆུ་དང་ལུད་བྱས་བྱས་ནས་འདུག་བྱས་བྱས་ནས་སོ་སོ་སྐྱེ་ཡོང་ར། པའི་ནས་བཏབ་ནས་འབྲས་པའི་སྐྱེ་གི་མ་རེད། སྲན་མ་བཏབ་ནས་ཚུར་འབྲས་སྐྱེ་ཡོང་མ་རེད་བ། སོ་སོ་སོ་རེད་བ། འདི་ནང་བཞིན་ནང་གི་རྒྱུ་འབྲས་ལ་ཡང་། རྒྱུ་དགེ་བ་བསགས་སོང་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བསགས་སོང་ན་འབྲས་བུ་སྡུག་བསྔལ་བྱས་བྱས་ནས་དེ་རྒྱུ་འབྲས་ངེས་པ་ཡིན་གསུང་ཡ་རེད། ང་ཚོས་བཅོམ་ལྡན་འདས་ཀྱི་ཡོན་ཏན་སྟོབས་བཅུ་བགྲང་དུས་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཞུ་ཡ་དེ། རྒྱུ་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བ་དེ་གནས་རེད། རྒྱུ་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་སོང་ན་གནས་མ་ཡིན་པ་རེད། གནས་མ་ཡིན་པ་མེད་ལབ་པ། མེད་གསུང་ཡ་རེད། དེ་ཡིན་ཙང་ད་དེ། པའི་ལས་ངེས་པ་ཟེར་དེ་འདི་རེད། གང་ལྟར་ལས་གང་འདྲ་ཅིག་བསགས་སོང་ན་ཡང་དགེ་བའི་ལས་བསགས་པ་ཡིན་ན་འབྲས་བུ་བདེ་བ། མི་དགེ་བའི་ལས་བསགས་སོང་ན་འབྲས་བུ་སྡུག་བསྔལ་ཟེར་ཡ་དེ། ད་དེ་ང་ཚོ་འདི་བཅོམ་ལྡན་འདས་ཀྱིས་ད་མདོ་རང་ནས་ཕར་གསུངས་ཡ་རེད། སྤྱིར་བཏང་ལས་འབྲས་ཀྱི་རྣམ་གཞག་དེ་ཕྲ་ཞིང་ཕྲ་བ་དེ་བཅོམ་ལྡན་འདས་ཁོ་ནའི་གིས་མཁྱེན་གྱི་རེད་མ་གཏོགས་ང་ཚོ་ཤེས་ཀྱི་མ་རེད་གསུངས་ཡ་རེད། ད་གང་ལྟར་པའི་འབྲས་བུ་རེ་རེ་ནི་དཔེར་ན་ང་ཚོ་བྱ་རྨ་བྱ་འདྲ་ཅིག་ན་བྱ་རྨ་བྱ་དང་སྒྲོ་མདོངས་མཐའ་ཡས་པ་ཅིག་ཡོད་ར། ཁོ་ཡི་སྤུ་དང་འདི་གས་དེ་མི་འདྲ་ཅིག་པའི་ཚོན་བྱུག་ན་འདི་ལྷག་ཡོང་ཡ་མེད་པ་ཅིག་ཡོད་ར། ཅེས་འདི་ཚོའི་རྒྱུ་ག་རེ་ག་རེ་ལབ་པ་ཡིན་ན་འདི་གས་ཀྱི་ད་རྒྱུ་འདི་གས་དེ་ཕྲ་ཞིང་ཕྲ་བ་དེ་བཅོམ་ལྡན་འདས་ཀྱིས་མ་གཏོགས་མཁྱེན་གྱི་མ་རེད་གསུང་ཡ་རེད། འདི་རེད། ལས་འབྲས་རྣམ་གཞག་ཕྲ་མོའི་སྒང་སླེབས་པ་ཡིན་ན་ཧ་ཅང་གི་རྟོགས་ཁག་པོ་ཤེས་ཁག་པོ་འདི་འདྲ་ཅིག་ཡིན་པ་འདྲ། ཨ་ནི་ཁག་ཅིག་ནི་ང་ཚོ་ལུང་ལ་བརྟེན་ནས་ཤེས་དགོས་ཡ་འདྲ་ཅིག་འོ་འདི་འདྲ་རེད། བྱས་ཙང་ད་ལས་ངེས་པ་ཟེར་དེ། རྒྱུ་དགེ་བའི་ལས་བསགས་པ་ན་འབྲས་བུ་བདེ་བ་དང་རྒྱུ་མི་དགེ་བའི་ལས་བསགས་པ་ན་འབྲས་བུ་སྡུག་བསྔལ་གསུང་ཡ་འདི་རེད། འདི་ད་ལས་ངེས་པ་ཟེར་ཡ་དེ་རེད། དེ་ནས་ལས་ཕལ་ཆེ་བ་ཟེར་ཡ་དེ། ང་ཚོ་ཕྱིའི་གི་རྒྱུ་འབྲས་ཡིན་ན། ས་བོན་གཅིག་ལ་བརྟེན་ནས་ད་འབྲས་བུ་ཁ་ཤས་ཅིག་ཡོང་ཡ་ཡོད་ར། འབྲས་བུ་དཔེར་ན་ང་ཚོ་ཨམ་འདྲ་བོ་ཅིག་ཡིན་ན་ཨམ་གི་པའི་འབྲུ་གུ་འདྲ་བོ་གཅིག་བཙུགས་ནས་ཨམ་སྡོང་སྐྱེས། དེ་ནས་རྡོག་རྡོག་ཨམ་འདྲ་བོ་ཁ་ཤས་ཅིག་སྐྱེ་ཡ་ཅིག་ཡོད་ར། ཡིན་ན་ཞེ་པོ་དེ་འདྲ་གི་ཡོད་མ་རེད་བ། ར་ཕྱིའི་རྒྱུ་འབྲས་ལ་འཕེལ་ཁ་ཆེན་པོ་དེ་ཙམ་མེད་ཟེར། ནང་རྒྱུ་འབྲས་ལ་ཧ་ཅང་འཕེལ་ཆེན་པོ་ཡིན་ཟེར་བ་རེད། རྒྱུ་ཆུང་ཆུང་ཅིག་བསགས་པ་ཡིན་ན་ཡང་དེའི་གི་འབྲས་བུ་དེ་འཕེལ་ཆེན་པོ། དཔེ་མི་སྲིད་ཀྱི་འཕེལ་ཆེན་པོ་བྱས་བྱས་ནས་རྒྱུ་འབྲས་འཕེལ་ཆེན་པོ་ཡོད་གསུང་ཡ་རེད། རྒྱུ་ཆུང་ཆུང་ཅིག་བསགས་པ་ཡིན་ན་ཡང་ཅིག་དགེ་བའི་ལས་ཆུང་ཆུང་ཅིག་མ་གཏོགས་མ་བསགས་པ་ཡིན་ན་དེའི་འབྲས་བུ་བདེ་བ་དེ་ཆེན་པོ་ཡོང་ཡ། མི་དགེ་བའི་ལས་ཆུང་ཆུང་ཅིག་བསགས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་དེ་ཆེན་པོ་ཡོང་ཡ་དེ་ཡིན་ཟེར་ཡ་རེད། བྱས་ཙང་འདི་ཡིན་དུས་ཙང་ང་རང་ཚོས་ཅིག་ད་ནམ་རྒྱུན་མི་དགེ་བ་ཡིན་ན་ཆུང་ཆུང་ཅིག་མ་གཏོགས་བསགས་ཀྱི་མེད། ད་འདི་ད་ཞེ་པོ་ཡོང་གི་མ་རེད་བསམ་བསམ་འགྲོ། ང་ཚོ་སེམས་ལ་ཡ་ལྷོད་ཡངས་ཤོར་ཡ་ཉེན་ཁ་འདུག་ཨ། བྱས་འདི་ཚོའི་རིགས་དེ་ད་གཟབ་གཟབ་གནང་དགོས་པ་རེད། མི་དགེ་བ་ཆུང་ཆུང་ཅིག་མ་གཏོགས་མ་བསགས་པ་ཡིན་ན་འདི་འབྲས་བུ་དེ་སྡུག་བསྔལ་དེ་ཆེན་པོ་ཡོང་ཡ་ཅིག་ཡིན་དུས་ཙང་ལ་ཡ་དེ་གས་དེ་ད་གང་ལྟར་མི་དགེ་བ་ལ་ཡ་སྒོ་གང་ས་ནས་ཆུང་ས་ནས་ཡ་འཛེམ་དགོས་ཡ་འགྲོ། དེ་ནས་ད་གསུམ་པ་དེ་འདི་རེད། ལས་མ་བྱས་པ་དང་མི་འཕྲད་པ་ཟེར། ད་ང་ཚོ་ལས་མ་བྱས་པ་དང་མི་འཕྲད་པ་ཟེར་དུས། ལས་ག་འདྲ་ཅིག་བསགས་པ་ཡིན་ན་ཡང་། མ་བྱས་པ་དང་ག་ས། འབྲས་བུ་ག་འདྲ་ཅིག་ཡིན་ན་ཡང་ཁོ་ཅིག་རྒྱུ་སྔ་མ་ཕལ་ཅིག་སྔོན་དུ་འགྲོ་དགོས་རེད་མ་གཏོགས་རྒྱུ་སྔ་མ་ཅིག་སྔོན་དུ་མ་སོང་ང་འབྲས་བུ་འབྱུང་ཡ་མེད་རེད་བ། དེ་ཡིན་ཙང་ད་ལས་ཀྱི་འབྲས་བུ་ཡིན་ན་ཡང་འབྲས་བུ་སྔ་མ་ཅིག་སྔོན་དུ་འགྲོ་དགོས་རེད། དེ་མ་བྱས་པ་ཡིན་ན་ཡོང་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོ་མི་གཉིས་གསུམ་ཅིག་ཡོད་ན་དཔེ་ཁ་ཤས་ལ་ན་ཚ་བྱུང་། ཁ་ཤས་ན་ཚ་མ་བྱུང་བ་བྱས། ཁོ་ཅིག་བསྡད་ས་ཁོར་ཡུག་གཅིག་རང་ཡིན་ན་ཡང་ཁ་ཤས་ལ་ཡོང་ཁ་ཤས་ལ་མ་ཡོང་ཡ་འདི་འདྲའི་མང་པོ་ཡོད་རེད་བ། ང་ཚོ་ཚོང་གི་ལས་ཀ་འགྲོ་ཡིན་ན་ལས་ཀ་གཅིག་པ་གཅིག་རྐྱང་བྱས་པ་ཡིན་ན་ཁ་ཤས་ཡག་པོ་ཡོང་ཡ་ཁ་ཤས་ཡག་པོ་མ་ཡོང་ཡ་ཡོད་རེད། ད་འདི་འདྲའི་རིགས་མང་པོ་ཞིག་ཡོད་རེད། བྱས་འདིའི་རིགས་དེ་ཁོ་ད་ཅིག་ལས་ཀྱི་ཁོ་ཏག་ཏག་ཅིག་བཟོས་བཞག་དུས་འདིའི་སྒང་ནས་ད་ཁག་ཅིག་ལ་ཡོང་ཁག་ཅིག་ལ་མ་ཡོང་ཡ་དེ་ཁོ་མ་ཡོང་ཡ་དེ་ཁོ་ལས་མ་བསགས་པ་ཡིན་ཙང་ཨ་ནི་ལས་མ་བྱས་པ་དང་མི་འཕྲད་པ་ཟེར་འདིའི་ཐོག་ནས་རེད། བྱས་ཙང་ང་ཚོ་ཧོབ་སེ་བལྟས་པ་ཡིན་ན་ལས་འབྲས་ཀྱི་རྣམ་གཞག་མ་ཤེས་པ་ཡིན་ན་ད་ཁོ་འདི་འདྲའི་དཀའ་ལས་བརྒྱབ་ནས་འདི་འདྲའི་ཡོང་གི་འདུག་ང་འདི་ནང་བཞིན་བྱས་པ་ཡིན་ན་ཁོ་ནང་བཞིན་ཡོང་ཐུབ་མི་འདུག་ཟེར་ཡ་འདྲ་བོ་རེད་བ། ད་ཅིག་རིགས་གཅིག་དེ་ཡང་ཁོ་རང་འཕྲལ་གྱི་རྐྱེན་འདྲ་བོ་དེ་ཡོད་ཡོད་དེ་གཙོ་བོ་འདྲ་བོ་དེ་ང་ཚོ་ཕུགས་ཀྱི་ད་འདི་རང་གི་རེད། དེ་ནས་ད་བཞི་པ་འདི་རེད། ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། ད་ང་རང་ཚོ་ལས་ཅིག་བསགས་ཚར་སོང་ན་ཨ་ནི་ཕའི་འབྲས་བུ་དེ་ངེས་པར་འགྲུབ་ཡོང་གི་རེད། ད་ངེས་པའི་ལས་ཡིན་ན། ད་འདི་ལ་ཡང་ང་ཚོ་དགེ་བའི་ལས་ཡིན་ན་ཁོང་ཁྲོས་འཇོམས་སོང་ན་ཨ་ནི་འབྲས་བུ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། མི་དགེ་བའི་ལས་ཡིན་ན་གཉེན་པོ་སྟོབས་བཞིས་བཤགས་པ་བྱས་པ་ཡིན་ན་དེའི་འབྲས་བུ་དེ་འགྲུབ་ཐུབ་ཀྱི་མེད་པའི་སྐད་ཆ་རེད། ད་དེ་ཡང་མི་དགེ་བའི་ལས་ཆེན་པོ་ཡིན་ན་གཉེན་པོ་སྟོབས་བཞིས་བཤགས་པ་ཡིན་ན་ལས་འབྲས་བུ་འགྲུབ་ཡ་དེ་ཆུང་དུ་འགྲོ་ཡ་འགྲོ། ཁ་ཅིག་འབྲས་བུ་ཁྱོན་ནས་གྲུབ་ཡ་མེད་པ་ཆགས་ཡ་འགྲོ་འདི་འདྲ་ཅིག་རེད། བྱས་ཙང་འདི་ཡིན་དུས་འདི་མ་གཏོགས་གཞན་ད་བའི་ལས་ག་འདྲ་ཅིག་བསགས་ཡོད་ན་ཡང་ཚེ་འདི་ལ་མ་སྨིན་པ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་སྨིན་ནས་ད་ལས་ཀྱི་འབྲས་བུ་མྱོང་དགོས་ཡ་འགྲོ་འདུག་གསུངས་ཡ་རེད། བྱས་ཙང་ད་ད་ལྟ་འདི་བཞིའི་སྒོ་ནས་བསམ་བློ་བཏང་བ་ཡིན་ན། ལས་ངེས་པ་ཟེར་ཡ་དེ། དགེ་བའི་ལས་བསགས་པ་ཡིན་ན་འབྲས་བུ་བདེ་བ། མི་དགེ་བའི་ལས་བསགས་པ་ན་འབྲས་བུ་སྡུག་བསྔལ། སོ་སོ་སོ་ངེས་པ་རེད། དེ་ནས་ལས་ཕལ་ཆེ་བ་ཟེར་ཡ་དེ། ལས་དཔེ་ཆུང་ཆུང་ཅིག་ཏུ་མ་བསགས་པ་ཡིན་ན་ཡང་དེའི་འབྲས་བུ་དེ་ཞེ་དྲག་གི་ནུས་པ་ཆེན་པོ། འབྲས་བུ་ཆེན་པོ་དེ་འདྲའི་གྲུབ་ཡོད་རེད། དེ་ནས་གསུམ་པ་དེ་ལས་མ་བྱས་པ་དང་མི་འཕྲད་པ་བྱེད། ལས་བྱས་པ་ཆུད་མི་ཟ་བ་ཟེར། འདི་ཡིན་ཙང་ད་ང་ཚོ་ལས་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡང་ང་ཚོ་གི་ད་གལ་ཆེ་ཤོས་ཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ནམ་རྒྱུན་འདི་གསུངས་ཡོད་རེད། ལམ་རིམ་གཞུང་འདི་ཚོའི་ནང་ལ་ཡང་། སྒོམ་གྱི་མགོ་དེ་ཀུན་སློང་བཅོས་ཚུལ་དེ་ཡིན་ལབ་རེད། ལམ་རིམ་གྱི་མགོ་དེ་དལ་འབྱོར་རྙེད་དཀའ་ནས་ཡིན་གསུངས་ཡོད་རེད། ཆོས་ལག་ལེན་གྱི་མགོ་དེ། ཆོས་ལག་ལེན་ཆོས་ཉམས་ལེན་གྱི་མགོ་དེ་ལས་འབྲས་ནས་ཚུགས་པ་ཡིན་གསུངས་ཡོད་རེད། ལས་འབྲས་ནས་ཚུགས་པ་ཡིན། འདི་ཡིན་དུས་ཙམ་ལ་ང་རང་ཚོས་ད་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། གལ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ཟེར་ན། ལས་རྒྱུ་འབྲས་ཟེར་ཡ་དེ་ལ་ཡིད་ཆེས་བརྟན་པོ་ཅིག་ཡོད་པའི་ཐོག་ནས་ལས་འབྲས་ཀྱི་སྤང་བླང་གི་རྣམ་གཞག་དེ་ཚུལ་བཞིན་དུ་བྱས་ཏེ་ད་ཧ་ཅང་གལ་ཆེན་པོ་རེད། ལས་འབྲས་ཀྱི་སྤང་བླང་གི་རྣམ་གཞག་དེ། ལས་འབྲས་ལ་ཡ་གཅིག་ང་ཚོས་ཡིད་ཆེས་མ་བྱས་པ། ལས་འབྲས་ལ་ཁྱད་གསོད་བྱེད་ཡ། འོ་ད་འདི་བྱས་པ་ཡིན་ན། འདི་ད་ང་ཚོས་གཅིག་དེའི་འབྲས་བུ་དེ་ཞེ་དྲག་ཉེན་ཁ་ཆེན་པོ་རེད། ཞེ་དྲག་ཉེན་ཁ་ཆེན་པོ་རེད། ང་རང་ཚོ་སྤྱི་བཏང་གི་ཁྲིམས་ཡིན་ན། བའི་ཅིག་ཁྲིམས་དེ་སོ་སོ་ཕོག་པ་ཡིན་ན་སོ་སོའི་ཉེས་པ་འདི་འདྲའི་བསགས་ནས་ཁྲིམས་ཕོག་པ་ཡིན་ན། སྐབས་རེ་མགོ་འདྲེན་འདི་འདྲའི་བཙལ་ནས་ཁྲིམས་ནས་ཐར་ཡ་ཡོད་རེད། སྐབས་རེ་པེ་ཤག་འགྲོ་སོང་བཏང་ནས་ཁྲིམས་ནས་ཐར་ཡ་ཡོད་རེད། སྐབས་རེ་ཡང་མགོ་བདེ་བོ་བྱས་བྱས་ནས་མགོ་འདྲེན་དེ་འདྲ་བྱས་བྱས་ནས་ཡང་ཅིག་བའི་ཁྲིམས་ནས་ཐར་ཡ་ཡོད་རེད། ཁོ་ཐབས་ཤེས་ག་རེ་ཡིན་ན་མང་པོ་བྱས་ནས་ཁོ་ཁྲིམས་ནས་ཐར་ཡ་ཡོད་རེད་བ། ད་ལས་འབྲས་ཀྱི་ཁྲིམས་འདི་ཐར་ཡ་གང་ཡང་ཡོད་མ་རེད། ད་ཁོ་ཐར་ཡ་གཅིག་རང་ཡོད་པ་དེ། མི་དགེ་བའི་ལས་ཡིན་ན་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ནས་བསགས་ཟིན་པ་དེ་ལ་ཡང་ད་གང་ལྟར་འགྱོད་པ་སྐྱེས་ཕྱིན་ཆད་མི་བྱེད་བསམ་པའི་སྡོམ་སེམས་བསྟེན། ཨ་ནི། སྡིག་པ་དེ་བཤགས་ཡག་གི་གཉེན་པོ་དང་ད་ག་ནང་བཞིན་ཡར་དཀོན་མཆོག་ལ་སྐྱབས་འགྲོ་དང་སེམས་ཅན་ལ་སྙིང་རྗེ་སྒོམ་ཡག་འདི་འདྲས་བྱས་ནས་ད་སྟོབས་བཞིའི་སྒོ་ནས་སྡིག་པ་ཅིག་བཤགས་པ་ཡིན་ན་ད་ཁོ་སྡིག་པ་དེ་གི་འབྲས་བུ་མྱོང་མ་དགོས་པ་ཅིག་རེད་བ། དེ་མིན་གྱི་ད་གང་ལྟར་ལས་ཅིག་བསགས་ཚར་སོང་ན་དེ་གི་འབྲས་བུ་དེ་མ་མྱངས་པར་འགྲོ་ས་ཡོད་མ་རེད། དེ་རེད། ཅང་དེའི་འབྲས་བུ་དེ་སོ་སོས་བསགས་པའི་ལས་དེ་སོ་སོས་མྱོང་ཡ་རེད་མ་གཏོགས། གཞན་པ་ཅིག་ས་གཅིག་འགྲོ་བ་དང་ཆུ་གཅིག་འགྲོ་བ་དང་ཕར་ཕྱི་རོལ་འདི་འདྲ་ཅིག་ལ་ཡང་སྨིན་འགྲོ་བ་གང་ཡང་ཡོད་མ་རེད། སོ་སོས་བསགས་པའི་ལས་དེ་སོ་སོས་ཀྱིས་མྱོང་ཡ་རེད། འདི་ཡིན་དུས་ཙང་ད་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་ཅིག་ཡིད་ཆེས་རྙེད་ཡ་དང་འདིའི་རྣམ་གཞག་ཤེས་ཡ་དང་དེའི་ཐོག་ནས་ལས་འབྲས་ཀྱི་རྣམ་སྤང་བླང་ཚུལ་བཞིན་བྱས་ཏེ་ད་ང་ཚོ་ཆོས་བྱེད་ཡ་གི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་རེད། ཆོས་བྱེད་ཡ་གི་ནང་ལོགས་ནས་ལས་འབྲས་ལ་ངེས་པ་ཆེན་པོ་ཡོད་པ་ཡིན་ན། ང་ཚོ་ཆོས་ཅིག་བྱེད་པའི་སྐབས་ལ་ཡ་ང་ཚོའི་ཉིན་རེ་གི་འཚོ་བའི་ནང་ལ་ཡ། ཨོ་ད་འདི་བྱས་ན་འགྲིག་གི་མ་རེད་ད། ངས་འདི་བྱས་ན་སྡིག་པ་བསགས་ཀྱི་རེད། སྡིག་པ་བསགས་སོང་ན། ང་ལ་ཡང་འབྲས་བུ་སྡུག་བསྔལ་ཡོང་གི་རེད། ཡོང་ས་ང་རང་ཡོང་གི་རེད་བསམ་པའི་སོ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 ་གི་སྲུང་སྡོམ་བྱེད་ཡ་ཅིག་ཡོད་རེད། ཅིག་སོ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 འི་གི་རང་སྲུང་བྱེད་ཡ་ཅིག་ཁྲིམས་རང་སྲུང་སྡོམ་པ་རང་བཀུར། ནམ་རྒྱུན་གསུངས་བསྡད་ཡོད་ར། འདི་ཏན་ཏན་ཡོད་རེད། ད་ལས་འབྲས་ལ་ཡ་ཡིད་ཆེས་བརྟན་པོ་ཅིག་སྐྱེས་པ་ཡིན་ན། ལས་འབྲས་ལ་ཡིད་ཆེས་བརྟན་པོ་ཅིག་བྱུང་བ་ཡིན་ན། ཨ་ནི་སོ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 འི་གི་རང་ཁུངས་ཀྱི་ད་གང་ལྟར་བའི་ཅིག་མི་དགེ་བའི་ཕྱོགས་ལ་མ་ཞུགས་ཡ་དང་དགེ་བའི་ཕྱོགས་ལ་ཞུགས་ཡ་ཅིག་ཏན་ཏན་ཡོང་གི་རེད། ལས་འབྲས་ལ་ཡ་ཡིད་ཆེས་དང་ངེས་པ་ཡག་པོ་རྙེད་པ་ཡིན་ན། འདི་རེད། བྱས་ཙང་འདི་ཚོ་ཞེ་པོ་གལ་ཆེན་པོ་རེད། སྐབས་རེ་ང་རང་ཚོ་ཆོས་བྱེད་ཡ་འདི་ཚོ་མིས་མཐོང་པ་ཡིན་ན་ཡང་ཅིག་འདྲ་ཆགས་པོ་འདྲ་བོ་བྱེད་ཡ་བྱེད། མིས་མ་མཐོང་པ་ཡིན་ན་གང་བྱུང་མང་བྱུང་བྱེད་བསྡད་ཀྱི་ཡོད་རེད། ད་འདི་གས་དེ་ལས་འབྲས་ལ་ཡང་ཡིད་ཆེས་མེད་པ། ལས་འབྲས་ཀྱི་རྣམ་གཞག་མ་ཤེས་པ། འདི་འདྲའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ལས་འབྲས་ལ་ཡང་ཡིད་ཆེས་ཡག་པོ་ཡོད་པ་ཡིན་ན། ང་ཚོ་ཉེས་པ་མང་པོ་ཅིག་རང་ཤུགས་འགག་འགྲོ་གི་རེད། ཨོ་ད་འདི་བྱས་པ་ཡིན་ན། མི་དགེ་བ་བསགས་དགོས་པ་རེད། མི་དགེ་བ་བསགས་པ་ཡིན་ན་ནི་དེའི་འབྲས་བུ་ཨ་ནི་ང་རང་མྱང་གི་རེད། འདི་བྱས་ན་འགྲིག་གི་མ་རེད་བསམ་པ་ཅིག་སོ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 ་གི་ཅིག་པའི་རང་བཞིན་གྱི་ཉེས་པ་དེ་ལས་ལྡོག་ཡག་དང་ཉེས་པ་དེ་ལ་མ་ཞུགས་ཡག་ཉེས་པ་དེ་ལ་འཛེམ་ཡག་དེ་རང་བཞིན་ཡོང་བསྡད་ཀྱི་རེད་བ། བྱས་འདི་ང་རང་ཚོས་ད་ཅིག་ ལས་འབྲས་ཀྱི་གཅིག་པའི་ཚུལ་ལ་ཡ་ད་ཡིད་ཆེས་བྱེད་ཡ་དང་། དེའི་ཐོག་ལ་ཡ་ད་སྤང་བླང་ཚུལ་བཞིན་ཡ་ད་ཧ་ཅང་གལ་ཆེན་པོ་རེད། ལས་འབྲས་ཀྱི་དེ་གས་དེ། ལར་ནས་ད་ང་ཚོ་ཕལ་ཆེར་ཆོས་བྱེད་པའི་སྐབས་ལ་ཡ། དགེ་སྡིག་གི་རྣམ་གཞག་ད་སྤང་བླང་དེ་གས་དེ་ང་ཚོ་ཆོས་ཉམས་ལེན་ད་གཙོ་བོ་དེ་གས་རེད་བ། དགེ་བ་སྒྲུབ་གང་ཐུབ་གནང་ཡ་དང་མི་དགེ་བ་སྤོང་གང་ཐུབ་བྱེད་ཡ་དེ་རེད་བ། བྱས་ཙང་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་དྲན་དགོས་པ་ཟེར་ན། ད་ལྟ་ལས་འབྲས་ཀྱི་རྣམ་གཞག་དེ་ངེས་པ་ཡག་པོ་རྙེད་བྱས་འདིའི་རྣམ་གཞག་དེ་ཡག་པོ་ཅིག་བྱུང་པ་ཡིན་ན། ང་ཚོ་ད་ལྟ་སོ་སོའི་གི་མི་དགེ་བའི་གཞི་ལ་ཞུགས། མི་དགེ་བ་གཅིག་བསགས། མི་དགེ་བའི་ལས་གཅིག་བསགས། འདི་གི་འབྲས་བུ་དེ་སོ་སོའི་གི་གཅིག་ད་སྐྱེ་བ་ཕྱི་མ་རྣམས་སུ་སྨིན་ཡག་འདི་འདྲ་གཅིག་ཡིན་དུས། ད་འདི་དཔེར་ན་ང་ཚོ་ཚེ་འདི་ལ་ཡིན་ན་ང་རང་ཚོ་གཅིག་སྡུག་བསྔལ་གྱི་རིགས་དེ་སོ་སོ་འདོད་དགོས་པ་མ་རེད། མ་བྱུང་ན་བསམ་པའི་སྨོན་ལམ་ག་ས་སྨོན་ལམ་ཚུན་ཆད་བརྒྱབ་བསྡད་དགོས་ར། སྡུག་བསྔལ་རིགས་འདི་གས་དེ། བྱས་ཙང་ང་ཚོ་ད་ལྟ་མི་ཚེ་འདི་ལ་ཡ་སྡུག་བསྔལ་མི་འབྱུང་བ། དཔེར་ན་དེ་རིང་ཡང་ན་སང་ཉིན་འདུག་ཅེས་མི་འབྱུང་བ་འདོད་པ་ནང་བཞིན་སྐྱེ་བ་ཕྱི་མ་དེ་ང་རང་ཚོ་གལ་ཆེན་པོ་ཆགས་བསྡད་དགོས་ར། སྐྱེ་བ་ཕྱི་མ་དེ་གལ་ཆེན་པོ་ཆགས་བསྡད་དགོས་ར། དེ་ཆགས་ཀྱི་ཡོད་དུས་ཙང་ལ་ཡ་ད་ང་ཚོ་ཅིག་སྐྱེ་བ་ཕྱི་མ་དེ་ཡག་པོ་ཅིག་འདོད་ཀྱི་ཡོད་པ་ཡིན་ན། ད་རང་གི་ད་སོ་སོའི་གི་ཅིག་སྐྱེ་བ་ཕྱི་མ་ཡག་པོ་ཡོང་ཡག་གི་དགེ་བའི་རྒྱུ་དེ་གས་སྒྲུབ་ཡག་དང་མི་དགེ་བའི་རྒྱུ་དེ་གས་དེ་སྤང་ཡག་ད་དེ་གས་དེ་ཞེ་པོ་གལ་ཆེན་པོ་རེད། དེ་གས་དེ་ཞེ་པོ་གལ་ཆེན་པོ། སོ་སོ་རང་གི་སོ་སོ་རང་ལ་ཡ་སོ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 ་ལས་མ་གཅེས་པ་མེད་པ་ཡིན་དུས་སོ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 ་ལས་ཅིག་ག་དུས་ཡིན་ན་གཅེས་པོ་བྱས་བསྡད་ཡོད་དུས་ད་རང་གི་རང་ལ་ཡ་གཅེས་པོ་བྱེད་ཤེས་ཀྱི་ཡོད་པ་ཡིན་ན། ཚེ་འདི་གཅིག་པོ་ཡག་པོ་ཡོང་ཡག་སྐད་ཆ་མེད་པ་བྱས་བྱས་ནས། སྐྱེ་བ་ཕྱི་མ་འདི་གའི་ཡག་པོ་ཡོང་ཡ་ཅིག་བསམ་བློ་ཅིག་བཏང་དགོས་རེད། བྱས་ཙང་འདི་ཡག་པོ་བསམ་བློ་བཏང་བ་ལ་ཨ་ནི་མི་དགེ་བའི་གཞི་ལ་མ་ཞུགས་པ་བྱས་བྱས་ནས། འདི་ལས་སྡོམ་ཡག་མི་དགེ་བ་ད་ཆུང་ངུ་ཡན་ཆད་ནས་སྐབས་རེ་ང་ཚོ་ཅིག་སྲོག་གཅོད་འདི་འདྲ་ཡིན་ན། ད་སྲོག་གཅོད་ཆེན་པོའི་རིགས་དུད་འགྲོ་ཡིན་ན་དུད་འགྲོ་ཆེན་པོའི་རིགས་འདྲ་བོ་དང་། ཨ་ནི་ཆེ་ས་ནས་བྱས་ན་མི་བསད་ཡག་འདྲ་བོ་དང་འདི་གའི་དེ་ད་ཉེས་པ་ཆེན་པོ་བརྩིས། ཨ་ནི་འབུ་སྲིན་བསད་ཡག་འདི་གའི་ལ་ང་ཚོ་སྣང་མེད་འདྲ་བོ་བྱེད་བསྡད་དགོས་རེད་བ། འདི་གའི་དེ་ད་ཅིག་ལས་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་མེད་པ་དང་ངེས་པ་མ་རྙེད་པའི་འདི་རེད། ལས་འབྲས་ཀྱི་རྣམ་གཞག་འདི་ད་ཞེ་པོ་འདི་རེད་ཤག་ང་ཚོ་ནམ་རྒྱུན་ནས་དཀོན་མཆོག་བསླུ་བ་མེད་པ། ལས་རྒྱུ་འབྲས་ཨ་ནི་འགྱུར་བ་མེད་པ། བསླུ་བ་མེད་པ། ཨ་ནི་ཆོས་ཉིད་འགྱུར་བ་མེད་པ་ཟེར་ནས་ང་ཚོ་བདེན་སྟོབས་བརྗོད་དུས་འཇུག་གི་རེད་བ། དེ་ཙང་ད་ལས་འབྲས་བསླུ་བ་མེད་པ་ཡིན་དུས་གང་ལྟར་ལས་ཅིག་བསགས་ཚར་སོང་ན། ཡང་ན་འདི་གཉེན་པོ་སྟོབས་བཞིས་བཤགས་ཡ་དང་འདི་མེད་ན་ད་བཤགས་པ་མ་བྱས་པ་ཡིན་ན་ལས་གང་འདྲ་ཅིག་བསགས་པ་ཡིན་ན་དེའི་འབྲས་བུ་དེ་ངེས་པར་དུ་ཚུར་གྲུབ་ཡོང་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཅེས་འདི་ཡིན་དུས་ཙང་ལ་ཡ་འདི་གའི་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ལས་འབྲས་ཀྱི་རྣམ་གཞག་འདི་གའི་དེ་ད་གང་ལྟར་བའི་ཚུལ་བཞིན་དུ་སྲུང་ཡ་དེ། བྱས་ན་ལས་འབྲས་ཀྱི་རྣམ་གཞག་ཕྲ་མོ་ནས་ཡ་ཉམས་ལེན་བྱས་ཏེ་ད་ཆོས་ཉམས་ལེན་བྱས་པ་ཡིན་ན་ད་གི་ཆོས་ལག་ལེན་གྱི་འགོ་དེ་ལས་འབྲས་ནས་ཚུགས་དགོས་གསུངས་པ་ནང་བཞིན་ད་ཆོས་བྱེད་མཁན་ཅིག་ཡིན་ན་ལས་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་སྲུང་དགོས་དེ་ཞེ་པོ་གལ་ཆེན་པོ་རེད་ཤག་ལས་འབྲས་ཀྱི་རྣམ་གཞག་པའི་ཚུལ་བཞིན་དུ་སྲུང་ཡ། སོ་སོ་ཉིན་རེ་ཉིན་རེ་གི་ཅིག་ཉམས་ལེན་ནང་ལོགས་ལ་ཆོས་བྱེད་པའི་ནང་ལོགས་ལ་ཡ་སོ་སོའི་གི་ལུས་དང་ངག་དང་ཡིད་གསུམ་ཅིག་ཡོད་པ་ནང་བཞིན་འདི་གསུམ་དེ་སོ་སོའི་བདག་པོ་བརྒྱབ་ནས་མི་དགེ་བའི་གཞི་ལ་ཞུགས་འདོད་ཞུགས་ཀྱི་མི་འདོད། ཨ་ནི་མི་དགེ་བའི་གཞི་ལ་ཞུགས་ཀྱི་ཡོད་ན། ཨ་ནི་ད་འདི་མི་དགེ་བ་བསགས་དགོས་པ་རེད། ལས་མི་དགེ་བ་བསགས་དགོས་པ་རེད། ལས་མི་དགེ་བ་བསགས་པ་ཡིན་ན་འདིའི་འབྲས་བུ་སྡུག་བསྔལ་འདུག་སེ་ཡོད་རེད། ཨ་ནི་སྡུག་བསྔལ་ཤེས་པ་ཡིན་ན་ནི་ད་ཕའི་ཆེ་ས་ནས་བྱས་པ་ཡིན་ན་ནི་ད་ངན་སོང་མ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ཟེར་ནས་ཡོད་དེ་རེད་བ། སྤྱིར་བཏང་ནི་ང་ཚོ་ལས་ཀྱི་འབྲས་བུ་འདི་ལ་ཡ། འབྲས་བུ་བཞི། ཡང་ན་གསུམ། ད་ལམ་རིམ་བཞིན་དུ་ཟེར་ན་མང་ཆེ་གསུམ་འདྲ་གསུངས་ཡོད་རེད། ལས་ཁོ་རང་ལ་ཡང་འབྲས་བུ་གཙོ་བོ་དེ་རྣམ་སྨིན་འབྲས་བུ་དེ་རེད། རྣམ་སྨིན་འབྲས་བུ་དེ། དེ་ནས་ཨ་ནི་རྒྱུ་མཐུན་འབྲས་བུ་ཟེར་ཅིག་ཡོད་རེད། དེ་ནས་ཨ་ནི་བདག་འབྲས་ཟེར་ཅིག་ཡོད་རེད། ད་སྐྱེས་བུ་བྱེད་འབྲས་ཡོད་རེད། ད་གཙོ་བོ་བདག་འབྲས་གསུངས་ཡོད་རེད། སྤྱིར་བཏང་ང་ཚོ་སྲོག་གཅོད་ཀྱི་ལས་འདྲ་བོ་ཅིག་ཡིན་ན། སྲོག་གཅོད་པའི་ལས་དེ་གི་རྣམ་སྨིན་འབྲས་བུ་གཙོ་བོ་དེ་ངན་སོང་སྐྱེ་ཡ་དེ་རེད། སྐྱེ་བ་རྗེས་མ་དེ་མ་གཏོགས་གང་ཡོད་མ་རེད། དེ་རྣམ་སྨིན་འབྲས་བུ་དེ་ངན་སོང་སྐྱེ་ཡ་དེ་རེད། ད་རྒྱུ་མཐུན་འབྲས་བུ་དེ་ག་རེ་ཟེར་ན། ངན་སོང་ནས་ཡར་ཐར་བ་ཡིན་ན་ཡང་། སྔས་མ་སོ་སོ་སྲོག་བཅད་པའི་དེ་གི་གོམས་པའི་དབང་གིས་ནི་ཡང་བསྐྱར་སྲོག་གཅོད་ལ་དགའ་བོ་ཡོང་ཡ་འདྲ་བོ། ཅིག་མི་ལ་སྐྱེས་པ་ཡིན་ན་ཚེ་ཐུང་ཐུང་ཡོང་ཡ་འདྲ་བོ། འོ་འདི་འདྲའི་གི་འདི་བཤད་ཡོད་རེད། ད་བདག་འབྲས་འདྲ་བོ་ཅིག་ཡིན་ན་ཨ་ནི་སྲོག་གཅོད་པ་དེའི་དབང་གིས་ད་སོ་སོའི་ཅིག་ལུང་པ་འདི་ཚོ་ཡིན་ན་ཅིག་འདི་བ་དམག་འཁྲུག་ཡོང་བསྡད་ཡ་འདྲ་བོ། ཨ་ནི་ཅིག་ད་གང་ལྟར་ཞེད་སྣང་ཚ་བོ་ཡོང་བསྡད་ཡ་འདྲ་བོ་ཅིག་ཡོང་བསྡད་འདུག་ཨ། དེ་སྲོག་གཅོད་ཀྱི་འདི་ཡིན་གསུངས་ཡོད་རེད། བདག་འབྲས་ཡིན་གསུངས་ཡོད་རེད། བྱས་ན་ང་ཚོ་སྲོག་གཅོད་པ་ཡིན་ན་རྣམ་སྨིན་འབྲས་བུ་གཅིག་བྱེད། ཨ་ནི་རྒྱུ་མཐུན་འབྲས་བུ་ཟེར་གཅིག་བྱེད། ཨ་ནི་བདག་འབྲས་ཟེར་གཅིག་གསུམ་ཡོང་བསྡད་འདུག་ཨ། འདི་ཙང་ང་ཚོ་ལས་གཅིག་གི་འབྲས་བུ་ལ་ད་འབྲས་བུའི་གཙོ་བོ་དེ་རྣམ་སྨིན་འབྲས་བུ་བྱེད། འདི་ནས་རྒྱུ་མཐུན་འབྲས་བུ། འདི་ནས་ད་བདག་འབྲས་བཅས་བྱས་ནས་འདུག་གསུང་དགོས་པ་རེད། སྤྱིར་བཏང་ང་ཚོ་འབྲས་བུ་ལྔ་སྐྱེས་བུ་བྱེད་འབྲས་བྲལ་འབྲས་སུ་ཡོད་རེད་དེ། ད་ང་ཚོ་མི་དགེ་བའི་འབྲས་བུ་ལ་ཡ་འབྲས་བུ་བཞིའམ་འབྲས་བུ་གསུམ། འདིའི་ནང་ནས་ད་གཙོ་བོ་རྣམ་སྨིན་འབྲས་བུ་འདི་རེད། དེ་ཡང་མི་དགེ་བ་ཆེན་པོ་བྱས་པ་ཡིན་ན་དམྱལ་བ། འབྲིང་བྱས་པ་ཡིན་ན་ཡི་དྭགས། ཆུང་ངུ་བྱས་པ་ཡིན་ན་དུད་འགྲོ་ཟེར་རྣམ་སྨིན་འབྲས་བུ་འདི་རེད། ཨ་ནི་ད་རྒྱུ་མཐུན་འབྲས་བུ་འདི་ལ་མྱོང་བ་རྒྱུ་མཐུན་འབྲས་བུ་དང་བྱེད་པ་རྒྱུ་མཐུན་འབྲས་བུ་གཉིས་བྱས་ནས་སྲོག་གཅོད་ལ་དགའ་བོ་ཡོང་ཡ་དང་སྲོག་གཅོད་པ་དེ་ལ་བརྟེན་ནས་སོ་སོ་མིར་སྐྱེས་པ་ཡིན་ན་ཚེ་ཐུང་ཐུང་ཡོང་ཡ། ཨ་ནི་ཡང་བསྐྱར་སྲོག་གཅོད་ལ་དགའ་བོ་ཡོང་ཡ་འདི་རེད། ང་ཚོ་མིའི་ནང་ལ་ཡིན་ན། ཁ་ཤས་སྲོག་གཅོད་ལ་དཔེ་དགའ་བོ་འདུག་འབུ་བསད་ཡ་འདི་འདྲ་ལ་ཡ་ཅིག་འབུ་འདྲ་བོ་དང་། ཨ་ནི་འདི་བ་ཅིག་ག་རེ་ད། སྦྲུལ་འདི་འདྲ་མཐོང་སོང་ན་ལམ་སང་ཅིག་དཔེ་ཅིག་གཞུས་ནས་བསད་ཡ་རང་མ་གཏོགས་ཅིག་དྲན་གྱི་མི་འདུག་ད་འདི་སྔོན་མ་སྲོག་གཅོད་མང་པོ་བྱས་པའི་ཕལ་ཆེར་འདི་ཡིན་རྒྱུ་རེད། རྒྱུ་མཐུན་འབྲས་བུ་ཡིན་རྒྱུ་རེད། རྒྱུ་མཐུན་འབྲས་བུ་ལ་ཁ་ཅིག་ནི་ཡང་ཅིག་འབུ་ཅིག་མཐོང་སོང་ན་ལམ་སང་ལམ་ཁ་ལ་འགྲོ་སོང་ན་ཕར་ཟུར་ལ་བཞག་ཡ་འདྲ་བོ་དང་ཅིག་ཐབས་ཤེས་བྱེད་བསྡད་ཀྱི་འདུག་ཁ་ཅིག་ལམ་སང་ཁོ་རང་ཅིག་དུད་འགྲོའི་རིགས་དང་ག་ས་ཅིག་འབུ་སྲིན་འདྲ་བོ་དང་འདི་འདྲ་ལ་ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཡ་དགའ་བོ་རེ་ཡོང་བསྡད་ཀྱི་འདུག་ད་འདི་ཚོ་སྐྱེ་བ་སྔ་མའི་གི་ད་རྒྱུ་མཐུན་འབྲས་བུ་ཟེར་འདི་འདྲ་ཆགས་ཀྱི་ཡོད་ས་རེད། བྱས་ཙང་འདི་ཡིན་དུས་ཙང་ལ་ད་འདི་གས་དེ་ང་རང་ཚོའི་ལས་ཀྱི་འབྲས་བུ་ཟེར་ཡ་ད་གཞན་ལ་སྨིན་ས་མེད་པ། སོ་སོས་བསགས་པའི་ལས་དེ་སོ་སོས་སྨིན་དགོས་ཡ་ཅིག་དེ་ཡང་ལས་ཆུང་ཆུང་ཅིག་གིས་འབྲས་བུ་ཆེན་པོ་ཅིག་གྲུབ་ཡོང་ཡ་ཅིག་ང་རང་ཚོ་ད་ལྟ་ཅིག་གསོན་པའི་རིང་དེ་ལ་ཡ་ཅིག་ལས་ཆུང་ཆུང་མི་དགེ་བའི་ལས་ཆུང་ཆུང་ཅིག་བསགས་པ་དེ་གིས་སྐྱེ་བ་ཕྱི་མ་རང་གིས་ཨ་ནི་ཅིག་སྡུག་བསྔལ་ཆེན་པོ་ཅིག་མྱང་དགོས་ཡ་ཅིག་ཅང་འདི་འདྲ་ཡིན་དུས་ད་འདི་གས་དེ་ང་ཚོས་ཆོས་ཉམས་ལེན་བྱེད་མཁན་ཡག་པོ་ཅིག་ཡིན་ན་ད་ལས་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་བྱེད། དེའི་ཐོག་ནས་ཉིན་རེ་ཉིན་རེ་གི་ང་ཚོའི་མི་ཚེའི་ནང་ལོགས་ལ་ཡ་ད་པའི་ཉམས་ལེན་བྱེད་པའི་སྐབས་ལ་ཅི་ཐུབ་གང་ཐུབ་ཀྱིས་ད་གང་ལྟར་མི་དགེ་བ་ལ་ཡ་འཛེམ་གང་ཐུབ་དང་དགེ་བ་ལ་ཡ་ཅི་སྒྲུབ་གང་ཐུབ་ད་འདི་འདྲའི་གི་ཅིག་བླང་དོར་གྱི་རྣམ་གཞག་ཟེར་ན་འདྲ། དགེ་སྡིག་སྤང་བླང་ཟེར་ན་འདྲ་ད་འདི་ངེས་པར་དུ་གནང་དགོས་ཀྱི་རེད། ད་གང་ལྟར་ཆོས་ཉམས་ལེན་བྱེད་ཟེར་ན་ད་གཙོ་བོ་འདི་རེད། དགེ་བ་སྒྲུབ་ཡ་དེ་དང་མི་དགེ་བ་སྤོང་ཡ་གཉིས་དེ་རེད། དགེ་བའི་ལས་ཅི་ཐུབ་གང་ཐུབ་བསགས་ཡ་དང་མི་དགེ་བའི་ལས་ད་ཅི་ཐུབ་གང་ཐུབ་སྤོང་གང་ཐུབ་བྱེད་ཡ་དེ་ད་འདི་གཙོ་བོ་ཉམས་ལེན་བྱེད་ཡ་གི་ད་གཙོ་བོ་འདི་གས་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་འདི་གས་དེ་ད་གཙོ་བོ་ལས་འབྲས་ཀྱི་རྣམ་གཞག་འདི་གས་ལ་ངེས་པ་རྙེད་པ་དང་འདིའི་འགྲོ་སྟངས་འདི་གས་དེ་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་བྱུང་བ་ཡིན་ན་ད་ང་ཚོ་ལས་འབྲས་ཀྱི་རྣམ་གཞག་ཤེས་པའི་སྐབས་ལ་ཡ་སྔོན་མའི་ད་ཅིག་ལོ་རྒྱུས་དང་འདི་འདྲའི་མང་པོ་ཡོད་རེད། མདོ་ཁོ་རའི་ནང་ལ་དཔེ་མང་པོ་ཡོད་རེད། རྣམ་ཐར་ལོ་རྒྱུས་འདི་ཚོའི་ནང་ལ་ཧ་ཅང་སྙན་པོ། ལས་རེ་རེ་ལ་ཡ་ཅིག་ལོ་རྒྱུས་ཡ་སྦྱར་ནས་ང་ཚོ་མདོ་མཛངས་བླུན་རེད། ཨ་ནི་ད་ནང་བཞིན་གྱི་མདོ་སྡེ་ལས་བརྒྱ་པ་རེད། རྟོགས་བརྗོད་བརྒྱ་པ་རེད། འདི་ཚོའི་ནང་ལོ་རྒྱུས་རྣམ་ཐར་ཧ་ཅང་གི་ད་སྙན་པོ་འདི་འདྲའི་དཔེ་ལས་འབྲས་ཀྱི་རྣམ་གཞག་ཐོག་ནས་མར་གསུངས་བཞག་པ། སྐྱེ་བ་སྔ་མ་ཅིག་ལས་འདི་འདྲ་ཅིག་བསགས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་འདི་ལ་འབྲས་བུ་ག་འདྲ་ཅིག་གྲུབ་ཡོད་མེད། དགེ་བའི་ལས་ཀྱི་འབྲས་བུ་ག་འདྲ་ཅིག་ཡོང་གི་ཡོད་མེད། མི་དགེ་བའི་ལས་ཀྱི་འབྲས་བུ་ག་འདྲ་ཅིག་ཡོང་གི་ཡོད་མེད། འདི་གས་དེ་གཅིག་གཅིག་གཉིས་གཉིས་ཀྱིས་དཔེ་གསལ་པོ་བྱས་གསུངས་ཡོད་རེད། འདི་གས་འདུག་ཟེར་རེད། བྱས་ཙང་འདི་ཡིན་དུས་ད་ལས་འབྲས་ཀྱི་རྣམ་གཞག་འདྲ་བོ་དེ་ད་གཙོ་བོ་འདི་འདྲ་ར་ཅིག་ཡིན། ད་གཙོ་བོ་ལས་ཟེར་ཡ་དེ་རྒྱུ་དང་འབྲས་བུའི་རྣམ་གཞག་ནང་ལོགས་ནས་ཡང་ང་ཚོ་སེམས་ལྡན་གྱི་སེམས་ཡོད་མཁན་གང་ཟག་ཅིག་གིས་པའི་ད་བསགས་བཞག་པའི་རོ། ཨ་ནི་ད་འདི་ཟེར་བ་རེད། ལུས་ཀྱི་ལས། ངག་གི་ལས། ཨ་ནི་ཡིད་ལས། ཨ་ནི་དགེ་བའི་ལས། མི་དགེ་བའི་ལས། ལུང་མ་བསྟན་གྱི་ལས། འདི་རེད། ད་འདི་ལ་མར་སད་ཡིན་དུས་ད་གིན་ལབ་པ་ནང་བཞིན་ཨ་ནི་མར་ཅིག་ལས་ངེས་པ། ཨ་ནི་ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཞིག་ད་གཙོ་བོ་ས་བཅད་འདི་བཞིའི་སྒོ་ནས་མར་བསམ་བཏང་བ་ཡིན་ན་ཞེ་དྲག་གལ་ཆེན་པོ་རེད། འདི་ནས་ད་ལས་ལ་ཡ་མི་དགེ་བའི་ལས་ནི་མི་དགེ་བ་མང་པོ་ཡོད་རེད་དེ། ད་གཙོ་བོ་ང་ཚོ་མི་དགེ་བཅུ་ཟེར་ཡ་དེ་ད་གཙོ་བོ་འདིའི་སྒང་ནས་བསམ་བློ་བཏང་ཡིན་ན། ལུས་ཀྱི་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་བྱེད། ངག་གི་རྫུན་ཕྲ་མ་ཚིག་རྩུབ། ངག་འཁྱལ་བྱེད། ཡིད་ཀྱི་བརྣག་སེམས་གནོད་སེམས་ལོག་ལྟ་བྱེད་ཅིང་གཙོ་བོ་ད་མི་དགེ་བཅུ་ཟེར་ཡ་དེ་ད་འདི་ཡག་པོ་ཅིག་ངོ་སྤྲོད་པའི་ཐོག་ནས་ཨ་ནི་མི་དགེ་བཅུ་དེ་ལ་ཡང་སྡོམ་གང་ཐུབ་བྱེད་ཡ་དང་སྤང་གང་ཐུབ་བྱེད་ཡ། འདི་གི་ད་ལྡོག་ཕྱོགས་དཀར་དགེ་བའི་ལས་ལམ་བཅུ་དེ་སྒྲུབ་གང་ཐུབ་བྱེད་ཡ། ད་འདི་འདྲའི་ཅིག་ཉིན་རེ་ཉིན་རེ་ནང་ཁོ་བྱུང་པ་ཡིན་ན་ཨ་ནི། ད་གཙོ་བོ་ད་ཁྱིམ་པ་མི་ནག་ད་ སྤྱི་བྱིངས་ཀྱི་ཡིན་ན་ད་གཙོ་བོ་འདི་ཚོ་རང་ལ་ཡ་ཕའི་བསམ་བཏང་ཐུབ་ན་ཡག་པོ་རེད། ད་ད་ལྟ་ལས་འབྲས་སྐོར་དེ་ད་ཞུ་ཡ་འདི་འདྲ་ཅིག་ཡིན།